དེ་ཡང་ཕྱི་ཟླ་11པའི་ཚེས་2ནས་8བར་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་ཡུ་རོབ་རྒྱལ་ཁབ་འཇར་མན་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་ནང་བོད་དོན་ཞུ་སྐུལ་གནང་ཡོད་འདུག་ལ། སྤྱི་འཐུས་རྣམ་པ་གཉིས་ནས་འཇར་མན་གྱི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་ལ། རྒྱ་ནག་གཞུང་གིས་བོད་ས་ཁུལ་ཡོངས་ལ་གཏན་འཇགས་སློབ་གྲྭ་གསར་འཛུགས་དང་འབྲེལ་བའི་གནད་དོན་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ངན་བྱུས་བཤམས་བཞིན་པའི་སྐོར་སོགས་བོད་ནང་གི་ཛ་དྲག་གི་གནས་སྟངས་འགྲེལ་བརྗོད་དང་སྦྲགས། འཇར་མན་གཞུང་གིས་དེ་འབྲེལ་གྱི་གནད་དོན་ཁག་ལ་དོ་སྣང་ཐུགས་ཁུར་ཆེ་བཞེས་ཀྱིས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ནན་པོ་ཞུས་ཡོད་འདུག། དེ་ག་ནང་བཞིན་ཕྱོགས་ཕེབས་བོད་མི་མང་སྤྱི་འཐུས་རྣམ་གཉིས་ནས་འཇར་མན་གྲོས་ཚོགས་ཀྱི་ཚོགས་ཁང་ནང་འཇར་མན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཀལ་བྷྲན་མཆོག་དང་མཇལ་འཕྲད་ཀྱིས། སྐབས་དེར་སྤྱི་འཐུས་རྣམ་གཉིས་ནས་བོད་ནང་རྒྱ་ནག་དམར་གཞུང་གིས་བོད་ཕྲུག་རྣམས་བཙན་ཤེད་ཐོག་གཏན་འཇགས་སློབ་གྲྭའི་ནང་སློབ་འཇུག་བྱེད་བཅུག་བཞིན་ཡོད་པ་དང་། སྒེར་གཉེར་བོད་ཡིག་སློབ་གྲྭ་དང་དགོན་པའི་སློབ་གྲྭ་ཁག་སྒོ་བརྒྱབ་པ། ཆུ་མཛོད་གློག་ཁང་ཆེན་པོ་གསར་འཛུགས་ཆེད་ཉེ་འཁོར་གྱི་བོད་ཀྱི་དགོན་པ་གཏོར་བཤིག་དང་གནས་སྡོད་བོད་མི་རྣམས་བཙན་གྱིས་གནས་སྤོས་བྱེད་བཅུག་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ངོ་སྤྲོད་དང་། དེ་བཞིན་སྤྱི་འཐུས་རྣམ་གཉིས་ནས་འཇར་མན་གྲོས་ཚོགས་འཐུས་མི་རྣམས་བཞུགས་སྒར་རྡ་རམ་ས་ལར་དངོས་སུ་ཕེབས་ཏེ་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་རྒྱུ་གལ་ཆེན་པོ་ཡིན་པ་ཞུས་པར། འཇར་མན་གྲོས་ཚོགས་འཐུས་མི་གཅིག་གིས་ལོ་རྗེས་མའི་ནང་བཞུགས་སྒར་རྡ་རམ་ས་ལར་ཕེབས་འཆར་ཡོད་པའང་གསུངས་གནང་འདུག། དེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས། བོད་ནང་གི་གནས་སྟངས་སྐོར་ངོ་སྤྲོད་ཞིབ་ཕྲ་ཞུས་ཡོད་པ་དང་། དེ་ནས་སྤྱི་འཐུས་རྣམ་གཉིས་ནས་སའི་ནོབ་སིས་ཞེས་པའི་ཐེབས་རྩ་ཁང་གི་འགན་འཛིན་གཙོས་པའི་ལས་བྱེད་ཁག་ཅིག་དང་ལྷན་དུ་ཐུག་འཕྲད་གནང་ཞིང་། ཐེབས་རྩ་ཁང་དེ་ནི་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་གྱི་ལས་ཁུངས་ཤིག་ཡིན་སྟབས། བོད་དོན་ཐོག་ལའང་དོ་སྣང་ཆེན་པོ་གནང་གི་ཡོད་པས། སྤྱི་འཐུས་རྣམ་གཉིས་ཀྱིས་བོད་ནང་གི་ད་ལྟའི་དངོས་ཡོད་གནས་སྟངས་སྐོར་ངོ་སྤྲོད་དང་། བོད་དོན་ཐོག་དོ་སྣང་དང་རྒྱབ་སྐྱོར་གནང་རྒྱུའི་རེ་སྐུལ་ཞུས་གནང་འདུག། གཞན་ཡང་ཕྱི་ཟླ་11པའི་ཚེས་10ནས་16བར་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཡུ་རོབ་རྒྱལ་ཁབ་ལི་ཐུ་ནི་ཡ་དང་ལ་ཐི་ཝི་ཡ། ཨེས་ཏོ་ནི་ཡ་བཅས་གསུམ་གྱི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།